ཚང་མ་ལོ་ཁམས་བཟང་། ངས་ཁྱེད་རང་ཚོར་སྒྲུང་བཤད་འོ། ཨ་ནི་ཧོབ་ད་ག་སྒྲུང་ཞིག་དྲན་སོང་བ། ཆུང་ཆུང་དུ་ངའི་རྨོ་ལགས་ཀྱིས་ང་གསུང་རྒྱུ་སྒྲུང་ཞིག་དྲན་སོང་ང་། སྒྲུང་དེ་ཡིན་པས་ན་སྙན་པོ་ཞེ་དྲག་འདུག་ཨ་ནི་ཁྱེད་རང་ཚོ་ལག་ཐོག་ཁ་པར་དེ་ཕར་ཙམ་བཞག་ན། ཨ་ནི་གློག་དེ་བསད། ཉལ་ཆས་གཟིམ་ཆས་དེ་ཡག་པོ་ཁྲོ་སོབ་སོབ་བྱས་བྱས་སྤྱན་དེ་མ་བཙུམ་བྱས་ནས་གུས་མོ་བསྟན་འཛིན་རྣམ་དཔྱོད་ཀྱི་སྒྲུང་འདི་འདུག་བྱས་ནས་གསན་རོགས་གནང་། དེ་རིང་གི་སྒྲུང་འདི་ག་རེ་འདུག་ལབ་ཡིན་ན། ང་ཆུང་ཆུང་དུས་རྨོ་ལགས་ཀྱིས་གསུང་རྒྱུ་སྒྲུང་ཅིག་རེད་ཤག་ང་ཆུང་ཆུང་དུས་ཡིན་པ་ཡིན་ན་མང་ཆེ་ཅིག་རྨོ་ལགས་མཉམ་དུ་ཉལ། དགོང་དག་ཉལ་དུས་ཡིན་པ་ཡིན་ན་རྨོ་ལགས་ཀྱིས་ཉལ་ལ་མོ་སྒྲུང་གསུང་གི་རེད་པ། ད་དེ་རིང་ཡིན་ཙང་ཕ་མ་ཡིན་པ་ཡིན་ན་ག་རེ་མ་ཉལ་གོང་ལ་སྒྲུང་འདི་ར་ཞུ་ལོ་བྱེད་དོ། སྤུ་གུ་ལ་སྙིང་རྗེའི་སྒྲུང་དེ་འདྲ། དེ་དུས་ང་ཚོ་ཆུང་ཆུང་དུས་དེ་འདྲ་མཐུན་རྐྱེན་ཡོད་མ་རེད་པ། བྱས་ཙང་ཆུང་ཆུང་དུས་རྨོ་ལགས་ཀྱིས་སྒྲུང་གསུང་གནང་རེད། རྨོ་ལགས་ཁོ་རང་སྒྲུང་འདི་ད་རྨོ་ལགས་ཀྱི་རྨོ་ལགས་དང་དེ་འདྲས་ད་མི་རབས་རྒན་པའི་རྒན་པ་ཡོད་རེད་པ། ང་རང་ཚོའི་ཁོ་རང་ཚོའི་གསུང་རྒྱུ་འདྲའི་སྒྲུང་རེད་རེད་པ། བྱས་ཙང་ང་ཆུང་ཆུང་དུས་སྐྱིད་ཤོས་ཤིག་འོང་དེ་ཡིན་པ། ཨ་ནི་ང་ཚོ་བཙུགས་ཕྲུག་ལབ་རེད་པ། ཉལ་ཆས་མཐུག་པོ་ཅིག་རེད། ཕལ་སྐད་བཟོས་ཀྱོག་ཅིག་རེད། འོང་དེ་ན་ཉལ་ཆ་སོབ་སོབ་བྱས། རྨོ་ལགས་ཀྱིས་ང་སྒྲུང་གསུང་། ཨ་ནི་གཉིད་ཤོར་ཡ་བྱས་པ། འོང་དེ་ཆུང་དུས་ཀྱི་དྲན་གསོའི་ནང་བདེ་སྐྱིད་ཆེ་ཤོས་ཅིག་འོང་དེ་རེད་ཤག་ཨ་ནི་རྨོ་ལགས་ཀྱིས་སྒྲུང་མང་པོ་ཞིག་གསུངས་ཡོད་རེད་པ། ད་ང་སྒྲུང་ཉན་བྱས་འཚར་ལོངས་བྱུང་རྒྱུ་རེད། དེ་རིང་ཁ་སང་སྒྲུང་བཤད་པའི་ནང་ལ་ཁྱེད་རང་ཚོས་སྙན་མོ་ནང་བཞིན་དུ་གསུང་འདུག་ག་གདེང་འཇོག་མཐོ་པོ་གནང་འདུག་ག་ས་ཆ་སོ་སོ་དེ་བསྐྱར་ན་མ་ཤེས། ཨ་ནི་ག་འདྲ་མ་འདྲ་ཁྱེད་རང་ཚོ་སྙན་པོ་འདུག་གསུང་འདུག་ག་ཨ་ནི་དེ་རིང་ཡང་ངས་སྒྲུང་ཅིག་ཧོབ་ད་ག་སེམས་ནང་ཤར་སོང་། ཨ་ནི་ཁྱེད་རང་ཚོ་ལ་ཞུ་དགོས་བསམ་སོང་། སྒྲུང་དེ་ག་འདྲ་འདུག་ལབ་ཡིན་ན། ད་སྔོན་མ་སྔོན་མ་སྔོན་མ་བོད་རང་བཙན་ཡོད་པའི་སྐབས་སུ་རེད་གསུང་འདུག་ག་མི་ཚང་ཆེན་པོ་ཅིག་རེད་ཤག་རེད་པ། སྐུ་དྲག་ཅིག་འོང་དེ་མི་ཚང་དེ་ཡིན་པ་ཡིན་ན་སྤུ་གུ་དྲུག་ཡོད་རེད་ཟེར་རེད་པ། བུ་གསུམ་དང་བུ་མོ་གསུམ། དེ་ནས་སྤུ་གུ་དྲུག་ནང་ནས་ཆུང་ཤོས་དེ་ཡིན་པ་ཡིན་ན་བུ་གཅིག་རེད་ཟེར། བུ་དེ་ཡིན་པ་ཡིན་དུས་ད་སྤྱིར་བཏང་ད་མི་ཚང་དེ་རྦད་དེ་ཕྱུག་པོ་ཞེ་པོ་ཡོད་ཟེར་རེད་པ། ཁོང་ཚོ་ཞིང་ཁ་ས་ཆ་མང་པོ་ཡོད་རྒྱུ། དེ་ནས་ཡིན་པ་ཡིན་ན་ཁང་པ་ཆེན་པོ་ཡོད་རྒྱུ། ནང་ལ་གཡོག་པོ་མང་པོ་ཡོད་རྒྱུ། ཨ་ནི་རྦད་དེ་ཁོང་ཚོའི་བང་མཛོད་ནང་ཡིན་པ་ཡིན་ན་གསེར་དང་དངུལ་དང་རིན་ཆེན་སྣ་ལྔ་ཡོད་རེད་པ། ད་འདྲ་མི་འདྲ་ཡོད་རེད་ཟེར། ག་ནམ་ད་ཕྱུག་པོ་ཞེ་པོ་རེད་ཟེར་བ། ས་ཆ་དེ་ནི་སྐད་གྲགས་ཆེ་ཤོས་ཀྱི་ད་ཕྱུག་བདག་སྐུ་དྲག་ཞེ་པོ་ཅིག་རེད་ཟེར། ད་ནང་མི་དེ་ཡིན་པ་ཡིན་ན་ཧང་སང་སང་གི་ད་རྒྱལ་པོའི་བར་ལ་ད་བློན་པོ་ཆེ་ཤོས་ཤིག་མེད་པའི་དེ་འདྲའི་ཅོག་ཅིག་རེད་ཟེར་བ། འདྲ་བཟོ་ཅིག་རེད་ཟེར། ད་ག་ནམ་ད་རྒྱུ་ནོར་ལ་རྒྱུ་ནོར་དབང་ཐང་ལ་ད་རྦད་དེ་ཚད་མེད་རྒྱུ་འདྲ་རེད་ཟེར། ཡིན་ནའི་ལས་ད་ནང་ནས་ཆུང་ཤོས་ཀྱི་བུ་ཅིག་མ་རེད་པས། འོང་དེ་ཡིན་པ་ཡིན་ན་དེ་འདྲའི་ད་སོ་སོའི་ནང་ལ་རྒྱུ་ཡོད་དབང་ཡོད་བསམ་ནས་འདྲའི་སློབ་སྦྱོང་མ་བྱས་ལེ་ལོ་བྱས་ཁྱོན་ནས་བསྡད་ཡོད་མ་རེད་ཟེར། ཁོ་ཡིན་པ་ཡིན་ན་ཆུང་ཆུང་ནས་དེ་འདྲའི་རྩོམ་བྱས་སོ། སྙན་ངག་བྱས་སོ། དེབ་ཀློག་ཡས་སོ་ཞིག་ད་དེ་འདྲའི་དགའ་པོ་ཞེ་པོ་ཅིག་ཡོད་ཟེར་བ། སྤུ་གུ་དེ་ཡིན་པ་ཡིན་ན་ཕ་མ་ཡིན་ནའི་ལས་དཔེ་དགའ་པོ་བྱེད་ཡོད་ཟེར། ད་ཆུང་ཤོས་རེད་པ། ཆུང་ཤོས་དེ་དགའ་པོ་ཞེ་པོ་ཅིག་བྱས་བྱས་ནས་བྱམས་སྐྱོང་ཞེ་པོ་ཅིག་གནང་གི་ཡོད་ཟེར་བ། ཨ་ནི་སོ་སོ་ད་སྤུ་གུ་དེ་ནི་སློབ་སྦྱོང་ནི་ཡག་པོ་ཞེ་པོ་བྱེད་ཀྱི། ད་ང་ཚོ་ཁ་ལག་ལྟ་བུ་སློབ་སྦྱོང་བྱས་མང་དྲགས་ནས་ད་ཁོ་གཟུགས་པོ་ན་གི་རེད་བསམ་ཕ་མས་སེམས་ཁྲལ་བྱས་བྱས་ནས་རྦད་དེ་ཞོགས་ཀས་ནས་བྱས་ད་ཁོ་དཔེ་དེབ་སློབ་སྦྱོང་བྱེད་ས་ན་ཚུར་དེབ་ཀློག་བྱས་བསྡད་བསྡད་ཡོད་ཟེར་བ། བྱས་ཙང་ཕ་མ་དེ་ཚོ་ཡིན་པ་ཡིན་ནའི་ལས་ད་སྤུ་གུ་སློབ་སྦྱོང་བྱེད་དུས་ཙམ་པ་ང་ཚོ་ཡིན་གཅིག་མིན་གཅིག་ཁ་ལག་ཡག་པོ་སྤྲད་དགོས་རེད། ཁ་ལག་ཡག་པོ་མ་སྤྲད་ན་ད་གཟུགས་པོ་སྐྱོ་པོ་ཆགས་རེད་འདུག་ཕ་མའི་ལྟ་བ་རུ་བྱོས་ཟེར་བ། བྱས་ཙང་ཕ་མ་དེ་ཚོ་ཡིན་པ་ཡིན་ནའི་ལས་བུ་དེ་ཨ་ནི་རྦད་དེ་ཁ་ལག་ཞིམ་པོ་ཞེ་པོ་ཅིག་སྤྲད་ཡོད་ཟེར། ཞོགས་ཀས་ནས་ཞིག་ད་རྦད་དེ་ཇ་སྲུབ་མ་ཞིག་ད་རྦད་དེ་མར་ད་ཚོད་སྐྱོན་བྱས། ང་ཚོ་ད་སྤྱིར་བཏང་མི་སེར་དཀྱུས་མའི་ནང་ལ་ཡིན་པ་ཡིན་ན་ད་མར་བླུག་ཡས་བླུག་རེད། ཇ་བོད་ཇ་ནང་ཡིན་ནའི་ལས་ཏོག་ཙམ་ཞིག་རེད་པ། ཏོག་ཙམ་མཐོང་ལ་མ་མཐོང་ལ་ཞག་རྩི་ཏོག་ཙམ་ལས་ཡོད་མ་རེད་པ། ཡང་ཁ་ཅིག་ལ་མར་གོང་ཆེན་པོ་རེད་པ། ཡང་དྲི་མ་དེ་ཚོ་མེད་ན་གོང་ཆེན་པོ་རེད་པ། བྱས་ཙང་ཨ་ནི་གསལ་པོ་ཤོས་དེ་མི་ཞོགས་ཀས་ནས་ཞིག་ད་རྦད་དེ་རྩམ་པའི་ནང་ལ་མར་ཞིག་ད་པགས་སུ་བླུགས། ཕྱུར་ར་བླུགས། ཤ་སྐམ་པོ་བླུགས། གཡག་ཤ་སྐམ་པོ་བླུགས་ན་ཞིག་གཡག་ཤ་སྐམ་པོ་བྱས། ག་ནམ་ད་ཞོགས་ཀས་ཁ་ལག་ཁོ་ར་རྦད་དེ་ང་ཚོ་མི་སེར་དཀྱུས་མ་ཟླ་བ་གཅིག་ཟ་ཡས་ཀྱི་དེ་འདྲའི་ཅིག་ཕོན་ཆུང་མ་རེད་པས། མང་ཉུང་བྱུང་དེ་འདྲ་ཡོད་ས། ད་ཁོ་ཁ་ལག་དེ་ཞེ་པོ་ཟ་བ་ཟེར་བ། ཉིན་གུང་ཁ་ལག་ཡིན་པ་ཡིན་ནའི་ལས་རྒྱ་ཟས་ལེའུ་18ལབ་རེད་པ། ད་འདྲ་མིན་སྣ་ཚོགས་བོད་རིགས་ཀྱི་ང་ཚོ་བོད་ཟས་ཁ་ལག་འདྲ་མི་འདྲ་ཡོད་རེད་པ། མི་ལ་ཕུག་རྡོག་བཙོས་དང་ནི་ག་རེ་ཞོག་ཁོག་རྡོག་བཙོས་དང་ཤ་བཙོས་ཀྱོག་དང་ད་ཤ་སྐམ་པོ་དང་བ་ཐུག་དང་ཤ་བག་ལེབ་དང་མོག་མོག་དང་ཐུག་པ་དང་འདྲ་མི་འདྲ་ཡོད་རེད་པ། སོན་ལ་ཕུག་དང་དེ་འདྲས་ཀྱང་ད་ཁ་ལག་ཞིམ་རིགས་ཞིམ་ཚད་ཞག་རྩི་ཡོད་པ་བཅུད་ཡོད་པ་དེ་འདྲས་སྤྲད་དགོས་ཟེར་བ། ད་དགོང་དག་ཡིན་ནའི་ལས་ཡང་ཞག་རྩི་ཡོད་ཀྱོག་ཁ་ལག་བཅུད་ཆེན་པོ་ནས་ཀྱང་སྤྲད་བསྡད་དགོས་ཟེར་བ། ད་བུ་དེ་ནི་སློབ་སྦྱོང་བྱས་སློབ་སྦྱོང་བྱས་ཁ་ལག་ཟས་ཁ་ལག་ཟས་ཁ་ལག་ཟས་ད་ཉི་མ་རེ་ཉི་མ་མ་བསྡད་པ་རྒྱགས་རྒྱགས་འགྲོ་ཟེར། གཞན་ཁ་ཆེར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 ་འགྲོ་ཟེར་བ། འོ་དེ་དུས་ཡིན་པ་ཡིན་ན་ད་གང་འཚམ་ཅིག་ནས་ཁོ་ད་རྦད་དེ་རྒྱགས་པ་རིལ་རིལ་ཆགས་བྱས་སྔོན་མ་ཕོ་གསར་ཕོ་གསར་ལོ་ལ་སྤུ་གུ་ཆུང་ཆུང་སྐམ་རོང་རོང་དེ་རྦད་དེ་ཕ་མ་ཁ་ལག་སྤྲད་དང་མ་སྤྲད་སྤྲད་ཁོ་ད་ཉི་མ་ཉིན་གང་དེབ་ར་ཀློག་བསྡད་བསྡད་སོ་ར། བྱས་ཙང་ཨ་ནི་གཟུགས་པོ་ལ་ལུས་སྦྱོང་ཞེ་དྲག་མ་རག་འདུག་བྱས་ནས་ཨ་ནི་ཁ་ལག་ཟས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 ་བསྡད་བསྡད་བསྡད་ཁ་ལག་ཟས་ཟས་ཟས་འདུག་བྱས་ནས་རྒྱུན་རིང་པོ་འགྲོ་དུས་ཙམ་པ་ཡིན་པས་ན་ད་ཁོ་རྦད་དེ་འདི་ཆགས་སོང་། དབུགས་བཏང་མ་ཐུབ། ཨ་ནི་མི་ནད་པ་འདྲ་མེད་པས་གོམ་པ་རྒྱབ་མ་ཐུབ། ཨ་ནི་ཁ་ལག་ལ་དང་ག་མེད་བྱས། ཨ་ནི་ཅིག་ཡོད་པ། ཞེ་མེར་རྒྱབ་འདྲ་མི་འདྲ་བྱུང་བ་བཙོག་པས་མ་བབས་ན་ཁ་ལག་འདྲ་འདྲ་མི་འདྲ་ཤུགས་ཆེན་པོ་འདྲ་སྤྲད་པ་ར་ཕ་མས་རྒྱུན་རིང་པོ་སྔོན་དུ་བྱས་སྤུ་གུ་དེ་ཞེ་པོ་ནར་ས་ཉལ་སའི་ནང་ལྷག་ས་ད་ཤི་འགྲོ་ཤི་འགྲོ་བྱེད་དགོས་ས་བས་དེ་གཟུགས་པོ་གི་ཚི་ལུ་གང་བྱས་པས་དེ། ད་ཕ་མ་སེམས་ཁྲལ་ལངས་ས་ད་ལུང་པ་དེ་ཨེམ་ཆི་སྐད་གྲགས་ཆེན་པོ་ཚང་མ་གདན་འདྲེན་ཞུས་ས་ད་ཡོང་ས་མ་རེད། ད་ཁྱེད་རང་ཚོ་ད་སྲས་སྐུ་ཞབས་ཞུ་ས་མ་རེད། ད་ཁྱེད་རང་ཚོ་བསམ་བློ་ད་གྲ་སྒྲིག་གནང་རྗེས་འཇུག་གྲ་སྒྲིག་གནང་ཡག་ས་རེད་ལབ་ས། ད་ཨེམ་ཆི་དང་ཚང་མ་ད་པ་ཕ་དེ་ད་མི་མང་ལ་ཁྱབ་བསྒྲགས་བཏང་ས་གསལ་བསྒྲགས་བཏང་ས། ད་སུས་ང་ཚོའི་སྲས་སྐུ་ཞབས་སྨན་བཅོས་བྱེད་ཐུབ་པ་ཡིན་ནའི་ངའི་ནང་གི་ད་དེ་ཡོད་མ་རེད་པས། རྒྱུ་ནོར་ཕྱེད་ཀ་སྤྲད་ཡིན་འདུག་བྱས་ནས་གསལ་བརྡ་བྱས་ས། གསལ་བརྡ་བྱས་དུས་ཙམ་པ་ད་ཨེམ་ཆི་ཞེ་པོ་སླེབས་པ་རེད་ས། ཉི་མ་རེ་རེ་བང་སྐོར་སྒྲིག་བྱས། ད་ཨེམ་ཆི་སུས་བཏབ་ཡིན་ནའི་ལས་པས་ཡོད་མ་རེད་ས། དྲག་སྐྱེད་ཁྱོན་ནས་ཡོད་མ་རེད་ཟེར་བ། ཨ་ནི་ད་སྲས་སྐུ་ཞབས་ནི་རང་འཇགས་ས་རྒྱགས་པ་པ་སི་མ་ཉལ། དབུགས་ས་ཅིག་འགུལ་སྐྱོད་རྒྱབ་མ་ཐུབ་ཕར་ཅིག་ང་ཚོ་ཕག་པ་ཆེན་པོ་ཉོ་འདུག་ཕག་པ་རྒྱགས་པ་རྒྱགས་མོ་འདི་ནང་བཞིན་ཕར་ལོག་རྒྱག་ཚུར་ཨ་ལོག་རྒྱག་ལས་འགུལ་སྐྱོད་རྒྱག་ལས་དཀའ་ལས་ཞེ་པོ་རེད་ས། ད་ལས་ཀ་བྱེད་མཁན་གཡོག་པོ་མང་པོ་རེད་པ། ཁོང་ཚོའི་ནང་གཡོག་པོ་ཚང་མ་རྒྱགས་ཕྱིན་ཚང་མ་ལོག་སྒུག་ཡས་སོ། ད་ལས་ཀ་ཚང་མ་བྱེད་དགོས་རེད་ས། སྲས་སྐུ་ཞབས་དེ་ནི་ཉལ་སའི་ནང་ལྷག་བསྡད་རེད་ས། ད་དེབ་ལྟ་ཡ་ད་ཕར་བཞག་ནས་རྦད་དེ་རྒྱགས་ད་རེ་ཆོད། ད་འོང་འདུག་བྱས་ནས་ནི་གསལ་བསྒྲགས་བྱས། ཨེམ་ཆི་སླེབས། ཨེམ་ཆི་སླེབས། ཨེམ་ཆི་འདྲ་མི་འདྲ་འདྲ་སླེབས་ཡོད་ས། ཡིན་ནའི་ལས་བཅོས་ཐབས་ཅིག་བྱུང་བ་མ་རེད་ཟེར་བ། ད་པ་ཕ་དེ་ཡིན་པའི་ནས་ལས་སེམས་སྐྱོ་བྱས་བསྡད་རེད་ས། ད་བུ་དངོས་གནས་འོ་རེད་ད། འཇིག་རྟེན་ཕ་རོལ་ཏུ་འགྲོ་ཡ་སྒུག་བསྡད་རེད་བཟོ་ཅིག་མ་གཞི་གཞན་པ་ཐབས་ཤེས་མི་འདུག་བསམ་སེམས་པ་སྐྱོ་བྱས་བསྡད་རེད་ས། ཉི་མ་གཅིག་ཨེམ་ཆི་ཅིག་སླེབས་ས། ཨེམ་ཆི་ལོག་རེད་འདུག་ལྟ་ན་ཨེམ་ཆི་འདྲ་བོ་ཡོད་མ་རེད་ས། གློག་བརྙན་འདྲ་བོ་ཅིག་རེད་ས་འདུག་གློག་ཡང་བསྟན་མཁན་འདྲ་ཡོད་པ། འོང་འདྲ་སྐྱོ་པོ་ཅིག་ཕྱུ་པ་རྩབ་ཏོ་གོན་ཅིག་སྤོ་ལགས་མགོ་དཀར་པོ་ཅིག་ཨར་རིང་པོ་ཡོད་ཅིག་ཕེབས་རེད་ས། ཕེབས་དུས་ཙམ་པ་ནི་གཡོག་པོ་དེ་ཚོ་ནང་བཏང་ཡོད་མ་རེད་ས། སྐྱོ་པོ་སྤྲང་པོ་ཁྱོད་ཕར་རྒྱུག་ང་ཚོའི་ནང་སླེབས་མི་འོང་ལབ་འདུག་ཕུད་བཞག་ཟེར་བ། ཨ་ཕུད་བཞག་དུས་ཙམ་པ་ཡིན་པས་ན་ད་པ་ཕ་དེ་མཐོང་ས་ནི་ག་རེ་ན་བསམ་དོ་ཡང་པ་ཕ་དེ་མཐོང་དུས་ཙམ་པ་ནི་སྤོ་ལགས་ག་ན་ང་ཕེབས་ཡིན། ཁྱེད་ཚོ་གསལ་བརྡ་དེ་གོ་སོང་ཟེར་བ། ང་ས་ཆ་ཐག་རིང་པོ་ཞིག་ནས་སླེབས་པ་ཡིན་ཟེར། ཁྱེད་ཚོ་ནང་གི་ནང་མི་གཅིག་སྤུ་གུ་གཅིག་ན་བསྡད་ཡོད་ས་རེད། ངས་གཅིག་ལྟ་བྱེད་འོ་ལབ་དོ། པ་ཕ་དེ་ལ་ཞུ་འོ་ཙི་ཁྱེད་རང་འདུག་སེ་བལྟས་པ་ན་གློག་བརྙན་བཟོ་ཞིག་འདུག་ལབ་ཤག་དེ་འདྲའི་སྨན་ཞིག་དང་སྨན་བཅོས་ཤིག་དང་གནང་མཁྱེན་གྱི་ཡོད་པས་ལབ་དོ། ཡང་དེ་འཐུང་ཆུ་དང་ཡང་གཅིག་མེད་པའི་ཟུར་ཟ་དང་འདྲ་བྱས་ནས། སྤོ་ལགས་དེ་འདྲ་ལབ་ཤག་ཨ་ལས་མིས་ལྟ་མ་བཅུག་ཚོད་ལྟ་ཞིག་མ་བཏང་ན་སྐྱོབ་ཐུབ་མ་ཐུབ་ནི་ཧ་གོ་མ་རེད་པ་ལབ་ཤག་ཁྱེད་རང་ལམ་སང་ཐག་བཅད་མ་གནང་དང་ལབ་ཤག་པ་ཕ་དེ་ད་སྤུ་གུ་སྐྱོབ་ཐུབ་ན་འགྲིག་ས་རེད། ད་མི་ག་འདྲས་ཅིག་གིས་ང་ཚོའི་བུ་སྨན་བཅོས་བྱས་པ་ནས་གཅིག་པ་ནི་རེད། ག་འདམ་ད་སྲོག་སྐྱོབ་ཐུབ་ན་འགྲིག་ས་རེད་བསམ་འདུག་ཡང་པ་ཕ་དེ་ལགས་སོ་ལགས་སོ་ལབ་ནང་ལོགས་གདན་འདྲེན་ཞུས་ལབ་ཤག་དང་པོ་ཁ་ལག་ཞིག་སྤྲད་ད་ལབ་འདུག་སྤོ་ལགས་ས་ཐག་རིང་པོ་ནས་སླེབས་ཡིན། ཁ་ལག་སྤྲད་རག་མ་སོང་ལབ། ཁ་ལག་སྤྲད། དུག་ལོག་སྤྲད། གཙང་མ་དུག་ལོག་གཟུགས་པོ་དེ་ཚོ་འཁྲུ་བཅུག་དུག་ལོག་གཙང་མ་ཞིག་བཟོས། དུག་ལོག་གཙང་མ་ཞིག་སྤྲད་འོང་དུས་བྱས་ནང་ལོགས་ཁྲིད་འགྲོ་འདུག་ནང་ལོགས་ཁྲིད། སྲས་སྐུ་ཞབས་ནང་ཁྲིད་འགྲོ་ཤག་ད་སྤོ་ལགས་དེ་དུས་ཐོམ་ད་ལམ་སང་ཧ་གོ་འདུག་ཨ་ལབ་ཤག་ད་དེ་ལ་སྨན་བཅོས་ཅིག་དམིགས་བསལ་གང་བྱེད་དགོས་མ་རེད་ད་ལབ་ཤག་པ་ཕ་དེ་རླུང་ལངས་འདུག་སྨན་བཅོས་དམིགས་བསལ་བྱེད་དགོས་མ་རེད་ལབ་ན་ག་ལ་འོ་རེད། ད་ལྟ་བར་དུ་ཨེམ་ཆི་སྟོན་ཨེམ་ཆི་སྟོན་སྨན་ཟ་སྨན་ཟ་ཕན་ཡོད་གང་མི་འདུག་ཁྱོད་རང་སྐད་ཆ་དེ་ག་འདྲ་རེད་ལབ་ཤག་པ་ཕ་དེ་མགོ་གཡུག་འདུག་ད་དེ་ན་ཚ་དེ་ཕ་མའི་ནོར་འཁྲུལ་རེད་ཤག་ལབ་ཤག་ཁྱེད་ཚོས་གཅེས་ལང་དང་མགྱོགས་ནོར་འཁྲུལ་རེད་ཤག་ལབ། པ་ཕ་དེ་རླུང་ལངས་འདུག་ད་ང་ཚོའི་སྤུ་གུ་ལ་ནི་སོ་སོའི་ཕ་མ་སུ་མེད་ནའི་ལས་གང་ཡག་ཡག་ཅིག་རེད་ཟེར་བ། ཁྱོད་རང་སྐད་ཆ་དེ་ག་རེ་ལབ་ནས་ཟུར་ཟ་བྱེད་དགོས་རྒྱུ་མཚན་ག་རེ་ཡིན་ལབ་འདུག་སྤོ་ལགས་དེ་གད་མོ་ཞིག་བགད་ཤག་ན་ཚ་དེ་ཡིན་པས་ན་ཨ་ནི་བཅོས་ཐབས་ཡོད་རེད། ཡིན་ནའི་ལས་ཨ་ནི་སྲས་སྐུ་ཞབས་ཁོ་རང་གིས་བྱེད་དགོས་རེད་མ་གཞི་གཞན་པ་སུ་གང་ཅིག་གིས་བྱེད་ཐུབ་མ་རེད་ལབ་ཤག་རེད་བ། སུ་གང་ཅིག་གིས་རོགས་པ་བྱེད་ཐུབ་མ་རེད། ཁོ་རང་གིས་ཁོ་རང་རོགས་པ་བྱེད་ཐུབ་ལབ་དུས་སྲས་སྐུ་ཞབས་མིག་དཀར་པོ་ཞིག་བཏང་བྱས། ཨེམ་ཆི་ལགས་སྤོ་ལགས་སྐུ་མཁྱེན། ད་ང་ད་ལྟ་ཤི་འདོད་མི་འདུག་ལོ་4་ནས་20་སླེབས་རྒྱུ་ཡིན། ང་ད་དུང་ཡིག་ཚད་བཏང་དགོས་ཡོད། ང་མནའ་མ་ལེན་དགོས་ཡོད། ང་མི་ཚང་ཟིན་དགོས་ཡོད། སྐུ་མཁྱེན་ལབ་དོ། ཨ་ནི་ང་ག་རེ་ཡིན་ནའི་བྱས་ཡིན། ཐུགས་རྗེ་གཟིགས་སྤོ་ལགས། ང་སྨན་བཅོས་གནང་ཡག་གི་ཐབས་ཤེས་ག་རེ་ཡོད་གསུངས་དང་སྐུ་མཁྱེན་ལབ་དོ། ཨ་ནི་ཨེམ་ཆི་ལགས་དེ་འགྲིག་གི་རེད་འགྲིག་གི་རེད་གསུངས་ཤག་ཨ་ནི་བུ་རང་གིས་ད་རྩ་གཟིགས་ར་ཡིན་དང་པོ་རྩ་གཟིགས་ནི། བུ་རང་གི་ན་ཚ་དེ་ནི་འདི་རེད་ཟེར་བ། ཁ་ལག་ཞག་རྩི་རིགས་མང་པོ་ཟ་ཡ་དང་ནི། ཤ་རིགས་མང་པོ་ཟ་ཡ་དང་འདི་བྱས་ལུས་རྩལ་མ་རྩེ་ནས་འོང་འདི་རེད་གསུངས་འདུག་ག་ ལུས་རྩལ་མ་རྩེ་ལོག་རེད། གཟུགས་པོ་ལ་སྦྱོང་བརྡར་ཉུང་དྲགས་པའི་རྐྱེན་གྱིས་ནི་འདྲ་རེད་གསུངས་འདུག་ག། ད་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ཡིན་མིན་ན་ཨ་ནི་ངས་སྨན་ཅིག་སྤྲད་དགོས་ཟེར་བ། སྨན་དེ་ཡིན་མིན་ན་ཁ་ལག་འཇུ་ཡས་ཀྱི་སྨན་རེད། ཁ་ལག་ཞོགས་ཀས་ཅིག་ཟས། ནི་ཉིན་གུང་ཅིག་ཟས། དགོང་དག་ཅིག་ཟ་དགོས་རེད། ཡིན་ནའི་ལས་ཁྱོད་རང་ཟ་ཡ་ལ་ཟེར་བ། ཨ་ནི་ཆུ་དེ་ཡིན་པས་ན་ནམ་རྒྱུན་གྱི་ཆུ་དེ་ཡོང་མ་རེད་ལབ་འདུག་བ། སྤོ་ལགས་དེ། ཨ་ནི་ནང་པ་པ་དེ་ཆུ་དེ་མ་ཡོང་ན་ཆུ་ག་འདྲ་ཅིག་དགོས་རེད་ལབ་འདུག་བ། ཨ་ནི་ཆུ་ད་ལྟ་ཕ་གིའི་རི་ཅིག་ཡོད་རེད་ཟེར་བ། རི་དེ་ག་དགོན་པ་ཅིག་ཡོད་རེད། དགོན་པའི་དེ་ཁྲོན་པ་ཅིག་ཡོད་རེད། ཁྲོན་པའི་ནང་ཆུ་དེ་ཨ་ནི་སྨན་དེ་བཏང་པ་ཡིན་ན་གཞི་ནས་གཟུགས་པོ་ལ་ཕན་ཐོགས་ཡོང་གི་རེད་གསུངས་འདུག་ཨེམ་ཆི་ལགས་དེ། ཨ་ནི་དེ་ཡིན་པས་ན་ལོ་གཅིག་ཏག་ཏག་ཁོ་མོ་ལོ་འཁོར་མོ་ཁོ་རང་ཟ་བསྡད་ཡོད་རེད། ཨ་ནི་ཟླ་བ་གཅིག་ཟས། ཉི་མ་གཅིག་ཟས། ཡང་སང་ཉིན་མ་ཟས་འདི་བྱས་ན་ཕན་གྱི་མ་རེད། འགྲིག་རེད་འགྲིག་རེད་ལབ། ད་ཆུ་ད་ངས་མི་ལེན་ག་བཏང་དགོས་ལབ་འདུག་ཡ། ང་ཚོའི་ནང་ལས་ཀ་བྱེད་མཁན་ཁེངས་བསྡད་ཡོད་ལབ་ཤག་པ་པ་དེ། འགྲིག་མ་རེད་འགྲིག་མ་རེད་ལབ་འདུག་ག། ཆུ་དེ་ཡིན་པས་ན་ཡིན་གཅིག་མིན་གཅིག་ཞོགས་ཀས་ཁོ་རང་གིས་ཡར་ཕྱིན། ཨ་ནི་སྨན་དེ་ཟས། ཕ་ནས་ཆུ་རྦད་དེ་སོས་པ་སོས་པ་ཡོད་པ། སོས་པ་སོས་པ་ཆུ་ཕ་ནས་རང་ལེན་བྱས་ལམ་སང་བཏུང་ཡ་རེད་མ་གཞི། ཆུ་ས་ཕ་ནས་མི་གཞན་པ་ཅིག་གིས་ལེན། ཨ་ནི་ཡང་ཟས་འུ་ཤོ་དེ་སྨན་བཏང་འདྲ་བྱས་ན་ཡོང་མ་རེད། ཕན་གྱི་མ་རེད་གསུངས་ཤག། ད་སྤྱིར་བཏང་རི་དེ་ཡིན་པས་ན་ཞེ་པོ་ཐག་རིང་པོ་ཡོད་ས་མ་རེད། ང་ཚོ་མེག་ལོར་ཡོད་པ། མེག་ལོར་ནས་བྱས་ཕ་གི་ཨ་པོ་ཅིག་སུ་ཡོད་པ། ད་ལྟའི་བོད་ཁྱིམ་ད་ག་ཙམ་ཞིག་འགྲོ་དགོས་ས་རེད་པ། ཕལ་ཆེར་ཆུ་ཚོད་1ལང་ག་ཙམ་མ་ཞིག་ཡོད་ས་མ་རེད་པ། འོང་དེ་ནས་གཅིག་རེད་གཅིག་རེད་ལབ། ད་བུ་དེ་མིག་དཀར་པོ་ཞིག་དེ་ཨེམ་ཆི་ལགས་ཐུགས་རྗེ་གཟིགས། ད་ང་དཀའ་ལས་ག་ཚོད་རྒྱག་དགོས་ཞུ་ནས་ང་རང་འགྲོ་ཐག་ཆོད་ཡིན་ལབ་ནས་སྣ་སྒོར་བསྐྱལ་འདུག་ག། ད་གནའ་སྔ་མོའི་མི་དེ་ཚོ་ཡིན་པས་ན་མནའ་སྐྱེལ་ལབ་ནས་ཞེ་པོ་ཅིག་རེད་པ། ཡང་འོང་དེ་དེ་རིང་ཁ་སང་ང་ཚོ་མི་ནང་བཞིན་མནའ་རྩམ་པ་ཟ་ས་ནང་བཞིན་ཟ་མཁན་དེ་ཡོད་མ་རེད་པ། ད་ཁོང་ཚོས་དམ་བཅའ་གཅིག་ལེན་ཚར་སོང་། ཁས་ལེན་དམ་བཅའ་གཅིག་བྱས་ཚར་སོང་ན་འདི་ག་ལ་སེམས་གཏིང་ནས་བྱ་བ་བྱེད་རེད་པ། དོན་དག་གྲུབ་གྲུབ་པོ་ཐོག་བྱས་ཙང་སྐྱག་རྫུན་བཤད་སོ་ད་ཁ་སྙན་པོ་བཤད་རྫུན་མ་བཤད་འདི་དཀའ་ལས་ཁག་པོ་རེད་པ། སྔོན་མ་སྔོན་མ་མི་ཡིན་པས་ན་ད། དེ་རིང་ཁ་སང་མི་ཡིན་པས་ན་ཚང་མ་ལོ་ཁ་དམ་ད་རྫུན་མ་རེད་པ། སྒོར་མོ་འབུམ་གཅིག་ཅ་ལག་ལ་འབུམ་བཞི་སྤྲད་ཡིན་ལབ་བྱེད་རེད་པ། འོང་དེ་ནས་དེ་འདྲ་ད་བུ་དེ་ཁས་ལེན་འདུག་པ། ད་ཨེམ་ཆི་ལགས་ད་ང་རང་འགྲོ་ཡ་ཡིན་གསུངས་ཤག། ཨ་ནི་འགྲིག་རེད། དེ་རིང་ནས་ཨ་ནི་ཁྱོད་རང་སྨན་བཏང་ཡ་འགོ་བཙུགས་ལབ་ཤག། ཨ་ནི་གོམ་པ་རྒྱག་ཡ་ད་ཡིན་གཅིག་མིན་གཅིག་སོ་སོ་འགྲོ་དགོས་རེད། སོ་སོ་མ་ཕྱིན་པས་ན་སྨན་དེ་ནུས་པ་ཐོན་མ་རེད། ཨེམ་ཆི་ལགས་གསུངས་འདུག་པ། ཨ་ནི་འདྲ་ད་ཁོ་ཚོ་ནང་ལ་རྟ་ཡོད་རེད། གཡག་ཡོད་རེད། མི་སྒལ་པ་འཁྱེར་ཡོད་རེད། ཆ་རྐྱེན་ཡོད་རེད་པ། ཡིན་ནའི་ལས་ཡོང་མ་རེད་ད་གསུངས་ཤག། སོ་སོ་རང་གིས་གོམ་པ་མ་རྒྱག་ན་སྨན་ནུས་པ་ཐོན་མ་རེད། ཆུ་དེ་ཡིན་པས་ན་བཏུང་ནའི་ལས་བྱིན་རླབས་དེ་འཕེལ་ཐུབ་མ་རེད་གསུངས་འདུག་པ། ཨ་ནི་འགྲིག་གི་རེད་གསུངས་ཤག། ད་འགྲོ་ཡ་འགོ་བཙུགས་འདུག་ག། དེ་རིང་སྨན་འདི་ཟ་ཟེར་བ། སྨན་འདི་སྤྲད་ཤག་རིལ་བུ་གཅིག། དེ་ཕ་གི་རིལ་བུ་གཅིག་དེ་ཡིན་པས་ན་ཨ་ནི་ཁྱོད་རང་ཕ་གི་ཁྲོན་པ་ཡོད་ས་དེ་དགོན་པའི་ཡོད་ས་དེ་ཁྲོན་པ་དེ་སླེབས་སོང་ན་ཨ་ནི་ཆུ་དེ་ལེན་བྱས་སོ་སོས་ལེན་དགོས་རེད། མི་སུ་དབང་ཅིག་ལ་བྱེད་བཅུག་ཡ་ཡོད་མ་རེད་ཟེར་བ། ཨ་ནི་ཁྲོན་པའི་ནང་ནས་ཆུ་དེ་ལེན། དང་པོ་དེ་དཀོན་མཆོག་ལ་མཆོད་པ་ཕུལ། གཉིས་པ་དེ་ཨ་ནི་ངན་སོང་ལ་སྦྱིན་པ་བཏང་། གསུམ་པ་དེ་ནི་ཁྱེད་རང་མཆོད་ཟེར་བ། སྨན་འདི་བཏང་ལབ་འདུག་ག། ལགས་སོ་ལགས་སོ་འགྲིག་རེད་འགྲིག་རེད་ལབ་འདུག། ཨ་ནི་འགྲོ་ཤག། བུ་དེ་ཡར་ལངས་ནས་ག་ལེ་ག་ལེ་ད་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར། ད་ཆུ་ཚོད་1ལང་ག་དེ་ཡིན་པས་ན་ས་ནས་ན་ཉི་མ་བདུན་འགོར། གོམ་པ་གཅིག་རྒྱབ། གོམ་པ་གཉིས་རྒྱབ། འགྲོ་ཐུབ་ཀྱི་ཡོད་མ་རེད། ད་སྨན་དེ་འཁྱེར་བསྡད་ཡོད་རེད་པ། སྨན་དེ་ཟ་ཡ་ཡོད་མ་རེད། ཟ་ཡ་རག་ཡོད་མ་རེད་ཟེར། ཉི་མ་བདུན་ཙམ་ད་རྒྱགས་པ་ཆགས་རེད་པ། རྒྱགས་པ་རྒྱགས་པ་རྒྱགས་པ་བྱས་དབུགས་ཟ། གོམ་པ་གཅིག་རྒྱབ་ད་ལབ་ནས་རྦད་དེ་ཧང་ཨ་ཁ་ལོ་ར་དཀའ་ལས་ཁག་ནས་ཧད་ནས་དབུགས་ཧད་ནས་རྦད་དེ་རྔུལ་ནག་ཐོན་བྱས་རྦད་དེ་མི་ཚང་མས་སྐྱོར་ནས། ད་རྒྱགས་པ་ཞེ་པོ་ཅིག་ཡོད་རེད་པ། སེ་འོ་ཞོ་དེ་སྐྱོར་བྱས་ནས་ཕ་ནས་མི་གཅིག་གིས་སྐྱོར། ད་ལས་ཀ་བྱེད་གཡོག་པོ་མང་པོ་རེད་པ། དེ་ནས་གཅིག་སྐྱོར་ཕ་ནས་གཅིག་སྐྱོར་བྱས་གོམ་པ་གཅིག་རྒྱབ། རྔུལ་ནག་ཐོན་བྱས་རྦད་དེ་འདི་བཞིན་འགྲོ་བ་རེད། ད་བདུན་ཕྲག་གཅིག་རྦད་དེ་བྱས་ནས་གཞི་ནས་བདུན་ཕྲག་གཅིག་རྗེས་ལ་ནི་ད་ཁོང་ཚོ་ཕ་གི་ལ་འགྲོ་དུས་ཙམ་པ་ཡིན་ན་ད་ཕ་གི་དགོན་པ་ཡོད་དུས་འགྲོ་དུས་ཡིན་པས་ན་དགོང་དག་ཁོ་རང་རྦད་དེ་གུར་བརྒྱབ་ནས་ཕ་གིར་ཉལ་བཞག་པ་རེད། ད་ཐབས་ཤེས་ཡོད་མ་རེད་པ། ཡིན་ཡིག་པོ་དང་འགྲོ་བ་ཡང་ཨེམ་ཆི་ལགས་གསུངས་ཚར་སོང་བ་བྱས་ཙང་། སྐྱོར་གྱི་སྐྱོར་གྱི་ག་ལེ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 ་ཕྱིན་སླེབས་ཟེར། ད་བདུན་ཕྲག་གཅིག་ནས་ཕ་གི་ཁྲོན་པ་ཡོད་ས་དེ་སླེབས་ཟེར་བ། ཁྲོན་པ་དེ་ཡོད་དུས་ཨ་ནི་ཨེམ་ཆི་ལགས་གསུངས་པ་ནང་བཞིན་དང་པོ་ཡར་དཀོན་མཆོག་མཆོད་པ། གཉིས་པ་ངན་སོང་ལ་སྦྱིན་པ་བཏང་། དེ་ནས་གསུམ་པ་ཡིན་པས་ན་ཁོ་རང་ད་སྨན་དེ་ཟ་བར་སྨན་ཟ། ཨ་ནི་ལྷོད་ལྷོད་བྱས་ཏེ་ཡང་མར་སླེབས་ཟེར། ཡང་མར་བདུན་ཕྲག་གཅིག་བདུན་ཕྲག་དང་པོ་ཡར་འགྲོ་དུས་བདུན་ཕྲག་གཅིག་འགོར་ཟེར། མར་སླེབས་དུས་ཉི་མ་ལྔ་འགོར་ཟེར་བ། ག་ལེ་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 སླེབས་ཟེར། ཡང་སང་ཉིན་དེ་ཨེམ་ཆི་ལགས་གསུངས་ཟེར་བ། ད་བདུན་ཕྲག་གཉིས་ཙམ་རྗེས་ལ་ཨེམ་ཆི་ལགས་ད་སྨན་དེ་རིལ་བུ་དེ་བཏང་ཟེར། ཡང་བསྐྱར་ཁྱོད་རང་ཡར་འགྲོ་དགོས་རེད་ཟེར། ད་ཡང་ཡར་ཕྱིན་པ་རེད་ཟེར། འདུག་བྱས་ཡར་ཕྱིན་མར་ཕྱིན་ཡར་ཕྱིན་མར་ཕྱིན་ཡར་ཕྱིན་མར་ཕྱིན་སྨན་རིལ་བུ་རེ་རེ་ཟས། འོང་འདུག་བྱེད་དུས་ཙམ་པ་ཡིན་པས་ན་ད་ཞོགས་ཀས་གཅིག་ཟས། ཉིན་གུང་གཅིག་ཟས། དགོང་དག་གཅིག་ཟ་གསུངས་པ་རེད་པ། ཡང་དེ་ཨ་ནི་ཨེམ་ཆི་ལགས་རྗེས་ལ་དང་པོ་དེ་ད་ཉི་མ་གཅིག་ལ་དུས་གསུམ་ཟ་གསུངས་ར། རྗེས་དེ་བ་ཡིན་པས་ན་ཨ་ནི་དུས་གཅིག་སྤྲད་སོང་ཞིག་དུས་གཅིག་ཟ་ཡ་སོང་ཞིག་ཨེམ་ཆི་ལགས་དུས་གཅིག་ལས་མ་སྤྲད་སོང་འདྲ་གནང་བ་རེད། འོང་འདུག་བྱས་ནས། ད་སེ་གོ་ཤོག་དེ་འདུག་བྱས་ནས་ཡར་ཕྱིན་མར་ཕྱིན། ད་དང་པོ་འགྲོ་དུས་ཙམ་པ་བདུན་ཕྲག་གཅིག་ཙམ་འགོར་འདུག་ཨ། ཐེངས་མ་གཉིས་པ་འགྲོ་དུས་ཙམ་པ་ཡིན་པས་ན་ཉི་མ་ལྔ་ཙམ་འགོར་ཟེར། ཡར་འགྲོ་དུས་ཙམ་པ། ཐེངས་མ་གསུམ་འགྲོ་དུས་ཙམ་པ་ཉི་མ་གསུམ་ཙམ་འགོར་ཟེར། ཐེངས་མ་བཞི་པ་འགྲོ་དུས་ཉི་མ་གཉིས་ཙམ་འགོར་ཟེར། ཨ་ནི་ཐེངས་མ་ལྔ་པ་འགྲོ་དུས་ཉི་མ་གཅིག་ཙམ་ལས་འགོར་བ་མ་རེད་ཟེར་བ། དེ་ནས་ཟླ་བ་གཅིག་ཙམ་རྗེས་ལ་རྦད་དེ་ཆུ་ཚོད་3་ཙམ་ནང་ལ་འདི་ཆགས་ཟེར་བ། སྨན་ཟ་མར་སླེབས་ཁོ་རང་ཁོ་རང་རྦད་དེ་སེར་པོ་ཅིག་སླེབས། དེ་ནས་ཟླ་བ་བཞི་ལྔ་རྗེས་ལ་ཡིན་པ་ཡིན་ན་འོ་ད། ནམ་རྒྱུན་ཆུ་ཚོད་3་ཙམ་འགོར་བ་ཡིན་ན་ཆུ་ཚོད་ཕྱེད་ཀ་ཙམ་ནང་ཡར་ད་མར་ད་སླེབས་ཡོད་རེད་ཟེར། རྦད་དེ་ཕོ་གསར་དེ་ད་སེ་གོ་ཤོག་དེ་ད་ཕོ་གསར་ཕོ་གསར་རྦད་དེ་གཟུགས་པོ་ད་སྐམ་རོང་རོང་ཞིག་དང་རྣམ་པ་ཞིག་ད་རྫིག་པོ་ཞེ་པོ་ཅིག་བྱས་འདུག་བྱས་ནས་བུ་མོ་དེ་ཚོས་ད་སེམས་པ་ཤོར་ཡས་སུ་ཆགས་ཟེར། ཨ་ནི་དེ་ནས་ད་ཁོ་ལོ་གཅིག་ཙམ་ནས་རྦད་དེ་དྲག་པ་ཟེར། ན་ཚ་དེ་རྦད་དྲག་པ་ཟེར་བ། དྲག་དུས་ཙམ་པ་ཡིན་མིན་ཧང་སངས་ཨེམ་ཆི་ལགས་དང་ལུང་པ་དེ་མི་སེར་ཚང་མ་ཧང་ར་སངས་བྱས། ད་ལྟ་ཨེམ་ཆི་ལགས་ཅིག་མེད་པས་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཟེར། ད་དེ་ག་རེ་ལབ་ན་པ་ཕ་དེ་རྒྱུ་མཚན་སྐད་ཆ་དྲིས་འདུག་ཨ་ནི་ཨེམ་ཆི་ལགས་གསུངས་པ་རེད་ཟེར། ན་ཚ་དེ་ཡིན་པ་ཡིན་ན་ད་སྤྱིར་བཏང་སྨན་ཟ་ནས་དྲག་ཡ་འདྲ་ཡོད་མ་རེད། གཟུགས་པོ་ལ་སྦྱོང་བརྡར་མེད་པའི་རྐྱེན་གྱིས་རེད། ཁྱེད་ཚོས་སེ་གོ་ཤོག་ཡིན་མིན་ན་ཉི་མ་རྟག་པར་དཔེ་ཆ་བལྟས་ཏེ་དཔེ་ཆ་བལྟས་སློབ་སྦྱོང་བྱས་ཏེ། ཨ་ནི་ཁྱེད་ཚོའི་ནང་མི་ཡིན་པ་ན་ཁ་ལག་རྦད་དེ་ཞག་རྩི་མང་པོ་བཅུད་ཆེན་པོ་དེ་འདྲ་སྤྲད་མང་དྲགས་པ་ཡིན་ན་ཁ་ལག་འཇུ་མ་ཐུབ་པའི་ན་ཚ་རེད། འོང་དུ་འདྲ་གསུངས་བྱས་རྒྱགས་པའི་ན་ཚ་རེད། ད་དེ་རིང་ཁ་སང་གཅིན་སྙི་ན་ཚ་ལབ་དེ་ཡིན་ཟེར་བ། ནས་འོང་དུ་བྱས། ད་ན་ཚ་དེ་བཅོས་ཐབས་ཅིག་ལས་ཡོད་མ་རེད། ཨ་ནི་ཁྱེད་རང་ལུས་རྩལ་རྩེ་ཡ་དེ་རེད། གལ་སྲིད་ངས་ལུས་རྩལ་རྩེ་ལབ་ཡིན་ན་ཨ་ནི་སུ་ད་ལུས་རྩལ་རྩེ་དཀའ་ལས་ཁག་པོ་རེད་ཟེར་བ། གལ་སྲིད་ད་ཕ་གིའི་རིའི་སྒང་ཆུ་དེ་ཡིན་རྩ་ཆེན་པོ་ཡིན་དུས་ཙམ་པ་ཡིན་མིན་ན་ཡར་ཕྱིན་མར་ཕྱིན་བྱེད་དུས་ཙམ་པ་ཡིན་མིན་གཟུགས་པོ་ལ་སྦྱོང་བརྡར་བྱས་ར། ཨ་ནི་སོ་སོ་སྨན་དེ་ཟས་འཇུ་ཁ་ལག་ཚང་མ་འཇུ་ཐུབ་ཀྱི་རེད། བྱས་ཙང་ཨ་ནི་རྗེས་མ་ནས་ཡིན་པ་ཡིན་ན་ཁ་ལག་འདྲ་ཞག་རྩི་ཆེན་པོ་རིགས་དང་འདྲ་འཇུ་ཁག་པོ་མེད་པའི་ཤ་སྐམ་པོ་སོགས་ཤ་བཙོས་སྐྱོ་སོགས་དེ་འདྲ་མ་ཟ་ན་ཡག་ག་ཡོད་རེད། འོང་དུ་གསུང་དུས་ཙམ་པ་ཡིན་པ་ཡིན་ན་ད། དེ་ནས་བྱས་ཨེམ་ཆི་ལགས་དེ་ད་གསུང་སྐྱོ་ཅིག་ཡོད་མ་རེད་པ། དེ་དམངས་ཁྲོད་ལ་ཕྱིན་པ་རེད་ཟེར་བ། མི་ཚང་སྐྱོ་པོ་སོགས་འདྲ་ཡོད་རེད་པ། མི་སེར་དཀྱུས་མ་དེ་ཚོ་ཡིན་པ་ཡིན་ན་བཅོས་ཐབས་བྱས་ཀྱི་ན་ཚ་མེད་སྐྱོ་དེ་ཚོ་ཡིན་པ་ཡིན་ན་ད་སྤྱིར་བཏང་མི་སེར་དཀྱུས་མ་དེ་ཚོ་ཡིན་པ་ན་ན་ཚ་འདྲ་ན་གི་མ་རེད་པ། ཡང་མང་ཆེ་ཅིག་ད་གཅིག་གཉིས་ད་ན་གི་ཡོད་ཀྱི་རེད། ཁོ་ཚོ་ན་ནས་ལས་ད་དཀོན་པོ་རེད་པ། ཁ་ཆེ་ལབ་ན་མི་སེར་དཀྱུས་མ་དེ་ཚོ་ཡིན་པ་ཡིན་ན་འདྲ་མང་པོ་ཟ་ཡ་ཡོད་མ་རེད་པ། མར་དང་ཤ་རྟག་པར་རྒྱ་ཟས་ལེའུ་18་ཟ་ཡ་ཡོད་མ་རེད་པ། ཞིང་ལས་བྱེད་དགོས་རེད། བ་ཕྱུགས་འཚོ་དགོས་རེད། གཡག་འཚོ་དགོས་རེད། འབྲི་འོ་མ་བཞོ་དགོས་རེད། མར་དཀྲོག་དགོས་རེད། བྱས་ལས་ཀ་མང་པོ་ཡོད་རེད་པ། འོང་དུ་བྱས་ཁ་ནམ་ད་མཐའ་མ་དེ་ནི་ཨེམ་ཆི་ལགས་དེ་ཡིན་པ་ཡིན་ན་ཨ་ནི་ད་ལུང་པ་དེ་སྐད་གྲགས་སྐོར་བཞག་པ་རེད་ཟེར། དེ་ནས་ཡིན་པ་ཡིན་ན་ཨ་ནི་སེ་གོ་ཤོག་དེ་ན་ཚ་དྲག་སྐྱེད་བྱུང་བྱས་ནི་རྦད་དེ་ཕོ་གསར་ཟེར་དུས་ཙམ་པ་ད་སོ་གཅིག་ཆགས་པ་རེད་ཟེར། འོང་རྒྱ་ཤ་ཨ་ནི་སྒྲུང་འདི་བསླབ་བྱ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན་ང་ཚོ་ནམ་རྒྱུན་ན་དུས་ཙམ་པ་ཡིན་པ་ཡིན་ན་ཨེམ་ཆི་ལགས་རྩར་ཕྱིན་སྨན་དེ་ཟ་ཡ་གཅིག་པུ་མེད་པ་ཁ་འཛེམ་དགོས་ཡ་འཛེམ། ཨེམ་ཆི་ལགས་གསུང་ཡ་དེ་ཡག་པོ་ཅིག་ཉན། དེ་ནས་ཡིན་པ་ཡིན་ན་སྨན་གཅིག་པོ་ཟ་ནས་ཕན་མི་འདུག་ག་ལུས་པོའི་འཕྲོད་བསྟེན་བྱས་ཡར་མར་གོམ་པ་རྒྱག་ཡ་འདྲ་གནང་པ་ཡིན་ན་གཟུགས་པོ་བདེ་ཐང་ཡོང་གི་རེད། ཚང་མ་ལོ་ཡིན་པ་ཡིན་ན། འོང་རྒྱ་ཤ་དེ་རིང་གི་སྒྲུང་འདི་ཨ་ནི་གསན་གཟིགས་གནང་བ་ཐུགས་རྗེ་ཆེ། ཁྱེད་རང་ཚོ་གཟིམ་འཇག་སྤྲོ་པོ་གནང་གོ། ཞུ་བདེ་བཅང་གོ།